རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཨ་མི་རི་ཀ་ནས་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཞུ་གི་ཡོད། དེ་རིང་དེ་དྲ་རྒྱ་འདིའི་བརྒྱུད་ནས་ས་ག་ཟླ་བ་ལ་ཡ་དོན་འདི་ཨ་ནི་ད་ཚོགས་ལ་ཉེ་བའི་གི་དབུས་གཙང་གཞོན་སྐྱེས་ཚོགས་འདུ་ཚོགས་རོགས་ཡོད་རེད་པ། དེ་འདྲ་ཡིན་དུས་ཚོགས་འདུ་སྐོང་ཚོགས་བྱེད་མཁན་དེ་དབུས་གཙང་ཚོགས་གཙོ་ཡིན་ཟེར་མཁན་ཨ་ནི་ཟླ་བ་ཚེ་རིང་། ཨ་ནི་ཡོ་གླིང་སློབ་གྲྭ་སྤྱི་རྒྱུ་དགེ་བདག་སྤྱི་འཐུས་ལས་ཐོག་ཁོ་རང་གི་སྐོར་ལ་ཡིན། ད་བོད་ནང་གི་མི་ཚོ་ཡང་གཟིགས་མ་རེད་པ། འདི་བྱས་ནས་ངས་པར་བསྟན་གྱི་ཡོད། ཨ་ནི་ད་ག་ནང་བཞིན་ཁོ་རང་གི་ད་ཨབ་ཕྲུག་ཨ་ནི་མི་ཐབས་ཆག་འདི་བཟོ་འདྲ་བོ་དེ་ཚོ་གིས་ཨ་ནི་མི་མང་ལ་ཡ་ཡང་ནས་ཡང་སུ་ཨ་ནི་འགྲེལ་བཤད་ལོག་པ་རྒྱག་གི་འདུག་ཨ། དཔེར་ན། ཡོ་གླིང་སློབ་གྲྭ་སྤྱི་རྒྱུ་དགེ་བདག་ཡིན་ན་སྲིད་ཟུར་ཁྲིམས་ཀྱི་སློབ་སྦྱོང་གནང་བ་རེད། ག་རེ་བྱས་ནས་བསྡུས་ཡོད་མ་རེད་པས། འགྲེལ་བཤད་ལོག་པ་དེ་འདྲ་རྒྱག་གི་འདུག་ཨ། ད་ག་ནང་བཞིན། ནམ་རྒྱུན་ཁོ་མི་འདིས་ཟེར་གྱི་ཡོད་ད། མི་ཁོ་བཟོ་འདྲ་ཅིག་ཡིན་ན། སྔས་མ་ཏོག་དབྱིབས་སྐབས་སུ་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་སྒྲོལ་མའི་གཟུངས་སྔགས་ང་རང་ཚོར་སྟོན་བཀའ་གནང་སྐབས་ཨ་ནི་ཁོ་རང་གིས་ག་འདྲའི་འགྲེལ་བཤད་ལོག་པ་བརྒྱབ་སོང་རེད་པ། ཡིན་ནའི་ལས་ད་སྤྱི་རྒྱུ་དགེ་བདག་ཟླ་བ་ཚེ་རིང་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་ཡ་ཨ་ནི་སྐུ་ཡི་ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་ཟེར་དེ་འདྲའི་ཟེར་ག་རེ་བེད་སྤྱོད་བཏང་བྱས། སྤྱི་རྒྱུ་དགེ་བདག་མིན་པའི་གི་ལོག་འགྲེལ་དེ་འདྲ་བྱེད་ཀྱི་འདུག་ཨ། ལོག་འགྲེལ་བྱེད་མཁན་དེ་ཤུགས་ཆེན་པོ་བྱས། འདི་དེ་ལ་ཡ་ཨ་ནི་ཚོགས་ཞུགས་བྱེད་མཁན་དང་ཉན་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་སྤྱི་ཚོགས་ག་ལ་གང་འཚམ་རུལ་སུངས་ཆགས་མི་འགྲོ་བསམ་པའི་གི་བློ་དོགས་སྐྱེ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ངས་གང་འདི་བཤད་པ་དེ་ཁྲིམས་ཀྱི་སྐད་ཆ་དེ་གཞི་ལ་བཞག་ནས་བཤད་ཀྱི་ཡོད། གཙོ་བོ་དེ་ད་ལྟ་དབུས་གཙང་གཞོན་སྐྱེས་ཚོགས་འདུ་སྐབས་ལ་ཡ་ད་གཞོན་སྐྱེས་མང་དག་ཅིག་ཕེབས་ཐུབ་པ་གནང་ཡ་དང་། ཨ་ནི་ག་རེ་བཤད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ང་ཚོ་བཟང་ཕྱོགས་ཀྱི་ལམ་ལ་ཡ་ཕེབས་ལ་ཡ་ཐབས་ལམ་ག་འདྲ་འདུག་དཔེར་ན་ལམ་ལོག་ལ་ཁྲིད་མཁན་གྱིས་ཁྲིད་ཀྱི་རེད། ཁྲིད་པའི་སྐབས་ལ་ཡ་ཨ་ནི་ལྷག་བསམ་ཆེ་མདོག་ཁ་པོ་དབུས་གཙང་ལ་ཡ་ཞེན་ཞེ་པོ་ཡོད་མདོག་མདོག་རྒྱལ་བ་རིན་པོ་ཆེའི་མཚན་ཡང་སེ་ཡང་སེ་བེད་སྤྱོད་བཏང་། དེ་འདྲ་ཞིག་བྱས་ནས་ད་ལྟ་བར་དུ་ད་མི་མང་མགོ་འཁོར་འགྲོ་གི་ཡོད་རེད་པ། དོན་ལ་ཡ་ཨ་ནི་ཡོ་གླིང་སློབ་གྲྭ་སྤྱི་རྒྱུ་དགེ་བདག་བྱས། ཨ་ནི་དེ་ལ་ཡ་སྤྱི་རྒྱུ་དགེ་བདག་བྱས་སོང་ཟེར་གསུང་མཁན་འདི་ཤོད་ཟུར་པ་སངས་ལགས་དེ་དབུས་གཙང་གཙང་མ་རེད་ཤག་ཕ་རི་ནས་ཆོལ་ཁ་གཞན་པ་རེད་མི་འདུག་ད་ག་ནང་བཞིན་ཁོང་གིས་སྐྱབས་མགོན་རིན་པོ་ཆེ་མཆོག་གིས་གསོལ་རས་གནང་བའི་གི་ཁྲིམས་དེ་ལ་ཡ་ཡིད་ཆེས་གནང་བྱས་ཕེབས་པ་དང་། ཨ་ནི་ཁུངས་དང་ལུང་རྒྱུ་མཚན་མང་པོ་དྲངས་གནང་ཤག་ཤོག་ལྷེ་དེ་ཆ་ཚང་192འདུག་ཡིན་ནའི་འདི་གས་དེ་གནས་ལུགས་རབ་གྲགས་མང་པོ་བཏང་བའི་གི་ཐོག་ནས་མཐའ་མའི་གི་ཨ་ནི་སྒེར་གྱི་སློབ་གྲྭ་མིན་པ་དང་སྤྱི་པ་གི་ཡིན་པའི་གི་རྒྱུ་མཚན་18འདུག་རྒྱུ་མཚན་18དེ་དེ་ནས་ངས་ཕྱེད་ཀ་ཙམ་ཞིག་མི་མང་ཡ་སྙན་སྒྲོན་ཞུས་ན་བསམ་བྱུང་། གཅིག་བྱས་ན་ཆ་ཚང་ཀློག་གི་ཡིན། ག་རེ་ཟེར་ན་འདི་སྔས་མ་འདི་རེད་པ། ལྕགས་པར་རེད་པ། ལྕགས་པར་ཡིན་དུས་ཙམ་པ་ཡི་གེ་གསལ་པོ་ཁྱོན་ནས་མི་འདུག་ཡི་གེ་གསལ་པོ་མེད་པ་བྱས། ང་དང་བ་དང་དེ་འདྲའི་ག་རེ་ཡིན་མིན་ཡང་གསལ་ཁ་མེད་རྒྱུ་དེ་འདྲ་འདུག་འདི་ལྕགས་པར་དེ་ལ་ཡང་པར་ལོག་བརྒྱབ་དུས་ཙམ་པ་ཡི་གེ་གསལ་པོ་ཐེབས་ཀྱི་མི་འདུག་ཨ། ད་གང་ལྟར་ངེད་ཀྱིས་གང་བཤད་པ་དེ་ལས་འབྲས་དཔང་བཞག་ས་ག་ཟླ་བ་ལ་ཡ། ཨ་ནི་མི་ཧམ་པ་ཆེ་གོ་གནས་ཡོད་མཁན་གྱི་སྤྱི་པ་གི་ཨ་ནི་རྐུབ་བཀྱག་སྒང་བསྡད། ཤེས་རིག་གི་སློབ་གྲྭ་དེ་འདྲས་སུ་སོ་སོ་སྒེར་ལ་ག་རེ་མིང་ཐོག་ལ་བསྒྱུར། བསྒྱུར་བ་མ་ཟད་ད་དུང་ལས་ཁྲིམས་ཀྱི་ཐོག་ལ་ཉེས་ཆད་ཕོག་པ་ཡིན་ནའི་ལས་དང་ལེན་མ་བྱས། ད་དུང་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་དོ་བདག་གི་བསྡད། ད་དོ་བདག་ག་ད་རྦད་དེ་འདི་རེད་པ། འདོད་པ་གི་ངོ་ཚ་ངོ་ཚ་ལ་འདོད་རྔམ་དང་རྐུབ་བཀྱག་ཡིན་ནའི་རེད། རྒྱུ་ཡིན་ནའི་རེད། ཚང་ ག་རེ་ཡིན་ནའི་ཨ་ནི་རྦད་དེ་སྤྱི་འཐུས་འདི་གས་དེ་གང་ག་སོ་སོ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་འདྲའི་དགོངས་ཀྱི་བསམ་བློ་ཡོད་པ་འདི་འདྲའི་ཅིག་སྒང་ལ་ཨབ་ཕྲུག་འདི་གས་འདི་གས་ཤུགས་རྒྱབ་བྱས་ཨ་ནི་མི་མང་ལ་ཡ་མགོ་སྐོར་བཏང་ནས་གནས་ཚུལ་མ་ཡིན་པ་རྫུན་མ་ཅིག་མར་མང་པོ་སྤེལ་བའི་གི་རྐྱེན་པས་ད་ལྟ་བར་དུ་གནད་དོན་འདི་འདྲ་ལྷག་པ་རེད། དེ་འདྲ་ལབ་དུས་ང་རང་ཚོའི་དབུས་གཙང་གི་ཞབས་འདྲེན་རེད་བ། ད་ལྟ་ང་ཚོའི་བཙན་བྱོལ་གཞུང་འདི་གི་ཁྲིམས་འདིར་ཡ་ང་རང་ཚོས་མ་བརྩིས་ན་སུས་བརྩི་གི་རེད་རེད་བ། དོ་བདག་ཁོ་རང་གིས་མ་བརྩི་བ་ཡིན་ནའི་ལས་མི་མང་གིས་ཨ་ནི་དོ་བདག་སྤྱི་རྒྱུ་སྒེར་བདག་དེ་ལ་རྒྱབ་སྐྱོར་བྱས་དེ་འདྲའི་བྱེད་དུས་ཙམ་པ་དེ་དབུས་གཙང་གི་སྤྱི་ཡོངས་ལ་ཡ་ཞབས་འདྲེན་ཆགས་ཀྱི་འདུག་བ། དེའི་ཞབས་འདྲེན་དེ་ང་ཁྱེད་ཉིད་འདོད་ཀྱི་མི་འདུག་དེ་འདྲའི་ཡིན་དུས་ཙམ་པ་ད་ལྟ་དེ་མར་སྙན་སྒྲོན་ཞུ་གི་ཡིན། གཅིག་ནས་གཉིས་བརྒྱུད་ཀྱི་དེ་དངོས་ཡོད་གནས་ཚུལ་དེ་དབུས་གཙང་མི་མང་བཙན་བྱོལ་ནང་ལ་ཡོད་པའི་ད་དབུས་གཙང་མི་མང་ཅིག་ཡོད་རེད་བ། ད་མང་ང་དེ་སྟོད་པ་རེད། ཚང་མ་ལོ་ལ་འདི་མཁྱེན་པའི་ཐོག་ནས་ཨ་ནི་ཐག་གཅོད་མ་ནོར་བ་གནང་ཡས་དང་མགོ་སྐོར་འོག་ལ་མ་བསྡད་པ་གནང་མེད་ཞེས། ང་ཚོའི་གི་མི་རབས་འདི་ལ་ཡ་མིང་ཆ་ངན་པ་ཞེ་པོ་ཅིག་ཆགས་ཡས་ཀྱི་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་འབོད་སྐུལ་དང་འབྲེལ་བྱས་ཨ་ནི་མར་དངོས་སུ་སོ་སོ་ཐོན་བྱས། དེང་སང་དེ་འདྲས་སོ་སོའི་རྒྱུ་མེད་དུས་གཞུང་གི་རྒྱུ་སྒེར་བདག་བྱས་པ་ཡིན་ནའི་སྣང་བ་མ་བཏང་གི་དེ་འདྲས་འདུག་བ། འདི་དངོས་གནས་བསམ་བློ་ཡག་པོ་བཏང་དུས་ཙམ་པ་ལས་འབྲས་མ་བརྩི་བ་དང་ཨ་ནི་འདི་བཟང་ཕྱོགས་ཀྱི་བྱ་བ་ཅིག་ངས་མཐོང་གི་མི་འདུག་དེ་འདྲ་ཡིན་དུས་སོ་སོའི་སྒེར་གྱི་ཡག་གི་ཇ་ཕོར་པ་གང་མཉམ་དུ་བཏུང་རེ་ཡས་མེད། སྡུག་པ་གི་ག་རེ་སྒེར་གྱི་གནད་དོན་མེད། གང་ལྟར་དབུས་གཙང་འདི་དབུས་གཙང་དམ་པའི་ཆོས་ཀྱི་ཆོལ་ཁ་དེ་མི་འབོར་ཆེན་པོ་ཡིན་ཙང་བཙན་བྱོལ་ནང་ལ་མི་དེ་སྤུས་ཀ་དག་པོ་སླེབས་དགོས། ལྷག་བསམ་སླེབས་དགོས། མཐུན་པོ་སླེབས་དགོས། ང་ཚོ་དང་ཁོ་ཚོ་ལས་དེ་སྐད་ཆ་དེ་མིན་པ་ཆོལ་ཁ་གསུམ་གཅིག་སུ་སྒྲིལ་ཡས་ལ་ཡ་ཤུགས་རྒྱག་ངེས། འོ་དེ་འདྲའི་སླེབས་དགོས་ལ་ཡ་བསམ་བློ་དེ་འདྲའི་ཡོད་པ་ཅིག་ཡིན། དེ་འདྲ་ཡིན་ཙང་སོ་སོའི་གི་མཐོང་བ་དེ་གས་དེ་ཕར་ཅིག་ཞུས་པ་ཡིན་ན། ད་ལྟ་མི་མང་པོ་ཅིག་གིས་འདི་ནི་ཨོ་འདི་འདྲའི་དངོས་གནས་འདུག་བ། སྔོན་མ་གོ་མྱོང་། འགའ་ཤས་ཀྱིས་ཡང་མ་རེད་ཟེར་ལབ་མྱོང་ཡོད་གསུང་མཁན་དེ་འདྲས་མང་པོ་ཞིག་བྱུང་སོང་། དེ་འདྲ་ཡིན་དུས་དངོས་གནས་མགོ་སྐོར་ཟེར་དེའི་འོག་ལ་ཡ་ཐེབས་པས་འདུག་བ། དེ་འདྲ་ཡིན་དུས་ལས་འབྲས་བརྩི་མཁན་ཚོ་གིས་དྲང་པོ་དྲང་བཞག་གནང་མཁན་ཚོ་གིས་ཁྱེད་རང་གིས་གསུང་མ་ཐུབ་པ་ཡིན་ནའི་ངས་བཤད་པ་དེ་ཨ་ནི་ཕར་ལན་འཁྱོག་ཐབས་གནང་རོགས་གནང་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ། ད་འདི་ནས་ཤོག་ལྷེ་188ཀྱི་མཇུག་དེ་ལ་འདི་འདྲའི་འདུག་ཁྲིམས་ཞིབ་ཁང་གི་མཐའ་མའི་ཐག་གཅོད། ཁ་མཆུ་འདིའི་ཞུ་རྩ་དང་ཞུ་ལན། གདོང་གཏུག་གི་ཞུ་དོན། གདོང་གཏུག་གི་ལན་འདེབས། དཔང་པོ་འདོན་འབུལ། ཁུངས་སྐྱེལ་དཔང་རྟགས་བཅས་ལ་ཉན་ཞིབ་བརྟག་དཔྱད་གནང་འབྲས་སྙིང་པོ། ངས་བརྟག་དཔྱད་བྱས། འདི་ག་དེ་གནང་བའི་གི་འབྲས་བུ། དང་པོ། 2002 ཟླ་བ་4པའི་ཚེས་3ཉིན། ཐོག་མའི་ཉན་ཞིབ་ཀྱི་སྐབས་སུ། རྩོད་ལེན་པས་མཐའ་སྤྱི་རྒྱུ་མིན་པར་སྒེར་བདག་ཆགས་པ་རེད་ཅེས་ཞུས་པར་བརྟེན། དང་ཐོག་སྤྱི་རྒྱུ་ཡིན་པ་ཞིག་རྩོད་ལེན་པས་ངོས་ལེན་བྱས་པ་ངོས་འཛིན་གནང་བ་དང་། གཉིས་པ། ཞུ་སྦྱོར་བའི་ཞུ་རྩ་ཤོག་གྲངས་2དང་4པའི་ནང་མི་མང་གི་སྤྱི་རྒྱུ་ཡོ་གླིང་སྔོན་འགྲོའི་སློབ་གྲྭ་དེ་བཞིན། རྩོད་ལེན་པ་སྤྱི་འཐུས་ཟླ་བ་ཚེ་རིང་ཁྱིམ་ཚང་སྒེར་པ་ཞིག་གིས་བདག་བཟུང་དབང་སྒྱུར་བྱས་ལུགས་གསལ་བ་དང་། རྩོད་ལེན་པས་ཞུ་ལན་གྱི་ཤོག་གྲངས་5དང་6པའི་ནང་གང་ལྟར་1985ནས་བཟུང་ཚོགས་ཆུང་གི་འཐུས་མི་རྣམས་རིམ་བཞིན་སོ་སོ་ རང་མོས་ཀྱི་ཕྱི་ཐོན་གྱི་འགན་འཁུར་མ་གནང་བ་མཐའ་མ་གུས་ཐོག་འགན་འཁྲི་ཕོག་པ་ལས་ང་དག་སྒེར་རྩོད་བྱས་པ་དང་ཧམ་བཤད་ཧམ་སྒྲོག་བྱས་ནས་སྒེར་འཛིན་བྱས་པ། སྒེར་གྱི་ཁེ་ཕན་ཆེད་དམིགས་ཡུལ་ལས་ལྡོག་སྟེ་བེད་སྤྱོད་ལོག་པ་བྱས་པ་སོགས་རྩ་བ་ནས་མེད་ཅེས་ཁ་གསལ་བའི་དགེ་རྒྱུ་མིན་པ་ཞིག་སྟོན་པ། གསུམ་པ། རྩོད་ལེན་པས་ཁྲིམས་ཞིབ་ཁང་དུ་ཞུ་ལན་གྱི་མཉམ་དུ་གདོང་གཏུག་ཞུས་པས། ཀ་བཀའ་ཤག་ནས་བློ་གྲོས་མཐར་ཕྱིན་དང་ཟླ་བ་ཚེ་རིང་བཅས་ཐུན་མོང་ལ་གནང་བའི་1983་ཟླ་བ་6་པའི་ཚེས་3་འཁོད་པའི་བཀའ་ཡིག་གི་ནང་། མ་འོངས་པར་ཡང་སློབ་གྲྭའི་གནས་སྟངས་བར་དག་སྒེར་རྩོད་དཀའ་རྙོག་གླེང་ལྷག་མི་འབྱུང་བ་སོགས་དགོས་རྒྱུ་ཞེས་གསལ་བའི་སྤྱི་རྒྱུ་ཡིན་དགོས་པའི་ཞིག་བཏོན་པ་དང་། ཁ། བོད་གཞུང་ཤེས་རིག་ལས་ཁུངས་ནས་ཡོ་གླིང་སྔོན་འགྲོའི་སློབ་གྲྭའི་ཕ་མའི་ཚོགས་ཆུང་ལ་གནང་བའི་1984་ཟླ་བ་6་པའི་ཚེས་11་འཁོད་པའི་བཀའ་ཡིག་གི་ནང་། ཡོ་གླིང་སྔོན་འགྲོའི་སློབ་གྲྭ་དང་དེའི་ཕ་མའི་ཚོགས་ཆུང་ཞེས་གསལ་བས། ཡོ་གླིང་སྔོན་འགྲོའི་སློབ་གྲྭ་དེ་དག་1984་ལོའི་ནང་ཡོད་པ་དང་། སྤྱི་རྒྱུ་ཡིན་པ་ཞིག་སྟོན་པ། བཞི་བ། རྩོད་ལེན་པའི་ཞུ་ལན་གྱི་ཤོག་གྲངས་5་པའི་ནང་། དེ་ནས་ཟློས་གར་ལམ་གྱི་སློབ་ཁང་དང་ས་བབ་གང་ཅིའི་ཐད་ནས་ཕྲུ་གུ་འཕྲོད་བསྟེན་དང་ཤེས་ཡོན་སོགས་ལ་ཡག་པོ་མེད་སྟབས། ས་ཆ་གཞན་ཞིག་བལྟས་པ། ད་ལྟའི་སློབ་གྲྭའི་ཚུགས་ཡུལ་ས་ཆ་དུམ་བུ་གསུམ་ནས་གཅིག་ཉོ་ཐུབ་པ་ས་རིན་སྤྲོད་རྒྱུ་དང་། འཛུགས་སྐྲུན་བྱེད་རྒྱུའི་ལག་དངུལ་རྩ་བ་ནས་མེད་སྟབས། རིམ་བཞིན་བུན་དངུལ་བླངས་སྐོར་གསལ་བའི་ཡོ་གླིང་སྔོན་འགྲོའི་སློབ་གྲྭ་དེའི་བྱུང་ཁུངས་དེ་བསྟུན་ནས་ཡོད་པ་ཞིག་སྟོན་པ། ལྔ་པ། 1984་ཟླ་བ་11་ཚེས་18་དང་1984་ཟླ་བ་8་པའི་ཚེས་10། 1985་ཟླ་དང་པོའི་ཚེས་30། 1985་ཟླ་བ་དང་པོའི་ཚེས་4་འཁོད་པའི་བུན་དངུལ་བླངས་པའི་གན་ཡིག་གི་ནང་། ཡོ་གླིང་སྔོན་འགྲོའི་སློབ་གྲྭའི་ཆེད་དུ་བུ་གཡར་བྱེད་མཁན་གཅེས་འཛིན་ཕ་མའི་ཚོགས་ཆུང་ཡིན་པ་དང་། གཅེས་འཛིན་ཕ་མའི་ཚོགས་ཆུང་གིས་ཡོ་གླིང་སྔོན་འགྲོའི་སློབ་གྲྭའི་ལས་ཤོག་བེད་སྤྱོད་བྱས་པ། གཅེས་འཛིན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་དང་དྲུང་ཆེ། ཡོ་གླིང་སྔོན་འགྲོའི་སློབ་གྲྭའི་ཚོགས་གཙོ་དང་ཕ་མའི་འཐུས་ཚབ་མི་གཅིག་པ་ཡིན་པ་གསལ་བའི་སློབ་གྲྭ་དེ་གཅིག་པ་ཡིན་པ་ཞིག་སྟོན་པ། དྲུག་པ། གཅེས་འཛིན་ཕ་མའི་ཚོགས་ཆུང་ནས་ཡོ་གླིང་སྔོན་འགྲོའི་སློབ་གྲྭའི་ཆེད་དུ་1985་ནས་བུ་གཡར་བྱས་པའི་སྐྱིན་ཚབ་ 1990ཟླ་བ་10པའི་ཚེས་1ཉིན་ཡོ་གླིང་སྔོན་འགྲོའི་སློབ་གྲྭས་མཇལ་བ་དང་། གཅེས་འཛིན་ཕ་མའི་ཚོགས་ཆུང་གིས་བུ་གཡར་བྱས་པ། 2000ཟླ་བ་5པའི་ཚེས་27འཁོད་པའི་ཡོ་གླིང་སྔོན་འགྲོའི་སློབ་གྲྭའི་རྩིས་ཤོག་གི་ནང་། རྩིས་ཤོག་གི་ནང་སྤྲོད་གཏད་ཁྱེར་ཡོད་པ་གསལ། རྩོད་ལེན་པས་ཞུ་ལན་གྱི་ཤོག་གྲངས་བཞི་པའི་ནང་ད་ལྟའི་ཡོ་གླིང་སློབ་གྲྭ་དེ་ཐོག་མར་གྲོས་ཆོད་དང་པོའི་དོན་ཚན་གཉིས་པའི་ནང་གསལ་ལྟར། ཚུགས་ལུགས་ལྟར་བཙུགས་ལུགས་གསལ་བ་དང་། གྲོས་ཆོད་དེ་ལྗོངས་ཀྱི་ཤེས་རིག་དྲུང་ཆེ་དང་བོད་ཁྱིམ་དབུ་འཛིན། རྡ་ས་བདེ་དོན་རང་དབང་ལྡན་པའི་ཚོགས་འདུ། ཕ་མའི་ཚོགས་འདུ། མེག་ལོར་བརྒྱ་དཔོན། མཉམ་ལས་འགོ་འཛིན་བཅས་ཡིན་པ་གསལ་བ་དེ་འགལ་རྒྱུ་མེད་པ་ཞིག་སྟོན་པ། བརྒྱད་པ། རྩོད་ལེན་པས་ཞུ་ལན་གྱི་ཤོག་གྲངས་དྲུག་པའི་ནང་། 1985ནས་1987བར་ཁང་ཐོག་བརྒྱབ་མ་ཐུབ་པར་གྱང་རོ་ལྟ་བུ་ལོ་གསུམ་ཙམ་ལུས་སྐབས་གཅིག་གྱུར་རེད། གཟིགས་བདག་པོ་རྒྱབ་མཁན་དང་། དེའི་སྐབས་ཕ་མའི་ཚོགས་ཆུང་ཡང་མི་འདུག་བདེ་དོན་རང་བཙན་ཚོགས་ཆུང་མི་འདུག་ཤེས་ལྡན་དང་བོད་ཁྱིམ་མི་འདུག་རྡ་ས་མི་མང་ཡང་མི་འདུག་ཅེས་གསལ་བ་གཅིག་གྱུར་ཡིན་པ་ཞིག་སྟོན་པ། དགུ་བ། རྩོད་ལེན་པས་ཞུ་ལན་གྱི་ཤོག་གྲངས་བདུན་པའི་ཡིག་གྲངས་ལྔ་པའི་ནས་བདུན་པ་བར་གྱི་ནང་ཡང་གནད་དོན་གལ་ཆེ་ཞུ་རྒྱུ། 1985ནས་ཕ་མའི་ཚོགས་འདུ་ཚོ་རིམ་བཞིན་ཕྱིར་འཐེན་གནང་བ་དང་། དེ་མིན་འབྲེལ་ཡོད་ཁག་ནས་དོ་ཁུར་མ་གནང་བའི་རྐྱེན། གྲོས་ཆོད་ཁག་གཉིས་ནང་གསལ། བོད་ཁྱིམ་དང་ཤེས་ལྡན་གྱི་བྱེད་སྒོ་མང་པོ་ཞིབ་འཇུག་གནོན་ཐུབ་མེད་ཅེས་གསལ་བའི་གཅིག་གྱུར་ཡིན་པ་ཞིག་སྟོན། 10པ། རྩོད་ལེན་པས་2002ཟླ་བ་6པའི་ཚེས་19འཁོད་པའི་སྙན་ཞུ་ཤོག་གྲངས་གསུམ་པའི་ཡིག་གྲངས་18པ་དང་ཤོག་གྲངས་བཞི་པའི་ནང་གཅིག་གྱུར་གྱི་འགན་དབང་བྱེད་རྒྱུ་མ་བྱུང་ཞེས་སྔ་ཕྱི་ཡིག་ངག་གཉིས་ཐོག་ནས་ཞུས་པ་ཞེས་གསལ་ཡང་། དེ་ལྟར་སྔོན་ལ་ཞུས་པ་ཞིག་བྱུང་མེད་པ། གནད་དོན་གཏན་འབེབས་ཀྱི་ཉན་ཞིབ་སྐབས་སུ་རྩོད་ལེན་པས་ངོས་ལེན་མེད་ཅེས་ཞུས་པ་ཙམ་ལས། ངོས་ལེན་མེད་པའི་རྒྱུ་མཚན་གསལ་བཤད་ཆེད་གོ་སྐབས་སྔ་ཕྱི་སུ་གནང་ཡོད་ནའང་། རྩོད་ལེན་པས་2002ཟླ་བ་6པའི་ཚེས་19འཁོད་མེད་པའི་རྒྱུ་མཚན་གསལ་བཤད་ཆེད་གོ་སྐབས་སྔ་ཕྱི་སུ་གནང་ཡོད་ནའང་། རྩོད་ལེན་པས་2002ཟླ་བ་6པའི་ཚེས་19འཁོད་པའི་སྙན་ཞུ་ཤོག་གྲངས་ལྔ་ཡོད་ནང་ངོས་ལེན་མེད་ཅེས་བསྐྱར་ཞུ་ཙམ་ལས་ངོས་ལེན་མེད་པའི་རྒྱུ་མཚན་ཞུས་མེད་པ། ད་འདི་རེད། ངོས་ལེན་མེད་ཟེར། ཟླ་བ་ཚེ་རིང་གིས་ངོས་ལེན་མེད་ངོས་ལེན་མེད་ཟེར་ལབ་པ་མ་གཏོགས་ ངོས་ལེན་མེད་པའི་གི་རྒྱུ་མཚན་འདྲ་ཡི་མི་འདུག་དེ་ཁྲིམས་ཁང་གི་གསུང་ཆོས་རེད་ད། 12པ། ཉན་ཞིབ་སྐབས། རྩོད་ལེན་པས་ཐོག་མར་དམིགས་ཡུལ་གཞིར་བཟུང་ལས་འགལ་མེད་ཅེས་དང་། ཟླ་བ་ཚེ་རིང་དང་སྐྱེ་དམན་བརྒྱད་ཀྱི་ཕྲུ་གུ་དྲུག་ལ་སློབ་གྲྭ་གཅིག་ཟུར་དུ་དགོས་དོན་ཡང་མེད། རོགས་རམ་དང་མཉམ་རུབ་གནང་མཁན་གྱིས་ཀྱང་བྱེད་ག་ལ་ཤེས། ཞེས་ཞུས་པ་དེ་གཅིག་གྱུར་ཡིན་པས་རྩོད་ལེན་པས་ངོས་ལེན་ཡོད་པ་ཞིག་སྟོན་པ། 13། ཡོ་གླིང་སློབ་གྲྭའི་དེའི་བྱུང་ཁུངས་ཐོག་མར་ཕྲུ་གུ་ཕ་མ་རྣམས་ཀྱིས་འདེམས་ཐོན་བྱས་པའི་མི་འཐུས་གྲངས་11ལས་གྲུབ་པའི་ཚོགས་ཆུང་ཞིག་གིས་འགན་འཁུར་ཏེ། བོད་གཞུང་བཀའ་ཤག་དང་ཤེས་རིག་ལས་ཁུངས་བཅས་ཀྱི་ཆོག་མཆན་བཀའ་འཁྲོལ་ཞུས་པ་དང་། བོད་གཞུང་ཤེས་རིག་དྲུང་ཆེ་དང་། རྡ་ས་བོད་ཁྱིམ་དབུ་འཛིན། རྡ་ས་བདེ་དོན་རང་བཙན་ཚོགས་ཆུང་གི་ཚོགས་མི། རྡ་སའི་བརྒྱ་དཔོན། རྡ་ས་བུད་མེད་མཉམ་ལས་ཀྱི་འགན་འཛིན། ཕ་མའི་འཐུས་ཚབ། འོ་དེ་འདྲའི་ཚེ་190ནས་ཨ་ནི་དོན་ཚན་13ད་ལྟ་གཅིག་གྱུར་མིན་པའི་གི་རྒྱུ་མཚན་18བགྲངས་པའི་13བར་དུ་སྙན་སྒྲོན་ཞུས་པ་ཡིན། འདིའི་མཚམས་བཞག་གི་ཡིན། རྣམ་པ་ཚོ་གིས་ངའི་ཡི་གེ་འདི་ཤོག་ལྷེ་གསུམ་དེ་ད་གའི་རྗེས་ལ་ཡ་བཞག་གི་ཡིན། ཨ་ནི་འདི་ཀློག་བདེ་བོ་མི་འདུག་ཡི་གེ་འཐོར་བདེ་བོ་ཡིན་ནའི་ལས། ཡིག་ཚགས་ཡི་གེ་མགོ་ཚོས་མཁན་དོན་དག་གཏོང་མཁན་དེ་འདྲ་ལ་བཀའ་འདྲི་གནང་བྱས། ཨ་ནི་ཡག་པོ་གཟིགས་གནང་དགོས་ཀྱི་རེད། དེ་སྤྱི་པའི་གི་རྒྱུ་སྒེར་དག་ལས་དེ་ད་ལྟ་སྤྱི་འཐུས་གཅིག་གིས་དེ་འདྲས་གནང་བ་རེད། ད་ལྟའི་སྤྱི་འཐུས་45གང་གས་དེ་འདྲས་གནང་བ་ཡིན་ན་ད་སློབ་གྲྭ་གང་ག་ལོ་ལྷག་ཡས་ཡོད་ཀྱི་ཡོད་མེད་གང་ཤེས་རེད་བ། དེ་འདྲས་ཡིན་དུས་ས་ག་ཟླ་བ་ལས་ལས་རྒྱུ་འབྲས་དཔང་བཞག་གི་ཐོག་ནས་ཨ་ནི་དཔྱད་པ་གནང་ཡས་ཀྱི་རེ་བ་ཞུ་གི་ཡོད། ཨ་ནི་འདི་ལྷག་མ་འདི་ད་14ནས་18བར་དུ་ལྷག་ཡོད་ར། འདི་དུས་ཚོད་སྟོང་པ་ཅིག་ཐོན་པ་དང་ཨ་ནི་དྲ་རྒྱའི་ཐོག་ཡང་བསྐྱར་བཅར་ཆོག་པ་ཅིག་ཟེར་ཞུ་གི་ཡོད། ཨ་ནི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་གང་ག་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་བདེན་པ་རྒྱལ་ལོ། བོད་རྒྱལ་ལོ།